པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ལ། ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ། རྫས་ལྡོག་དོན་ལ་སྒྲུབ་པར་འདོད་པ་དགག་པ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བྱས་པ་གསུམ་ཡོད་པའི་ནང་ནས། གསུམ་པ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བཤད་པ་ལ་མཚན་ཉིད་བཤད་པ། དབྱེ་བ་བཤད་པ། དེའི་དོན་གཏན་ལ་དབབ་པ་གསུམ་ཡོད་པའི་ནང་ནས། གསུམ་པ་དེའི་དོན་གཏན་ལ་དབབ་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས། ཨ་ནི་གསུམ་པ་རྩོད་པ་སྤོང་བ་རེད། གསུམ་པ་རྩོད་པ་སྤོང་བ་ལ་རྩོད་པ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་རེད། རྩོད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་དང་པོ་རྩ་བ། གལ་ཏེ་དོན་ལ་སྤྱི་མེད་ན། གཞན་སེལ་གྲུབ་མཐའ་དངོས་མེད་ལ། གྲུབ་ཀྱང་དོན་དང་མ་འབྲེལ་གྱི། ཐ་སྙད་ཐམས་ཅད་འཇིག་ཅེ་ན་ཟེར་དུས། གལ་ཏེ་དོན་ལ་སྤྱི་མེད་ན་ཟེར། མཚམས་གཅིག་བཤད། གཞན་སེལ་གྲུབ་མཐའ་དངོས་མེད་ལ་གྲུབ་ཀྱང་ཟེར་ན་མཚམས་གཅིག་བཅད། དོན་དང་མ་འབྲེལ་བའི་ཕྱིར་ཟེར་མཚམས་བཅད། ཐ་སྙད་ཐམས་ཅད་འཇིག་ཅེ་ན་མཚམས་བཅད། ད་དེ་ལ་དང་པོ་དེ། གལ་ཏེ་དོན་ལ་སྤྱི་མེད་ན་སྟེ། གལ་སྲིད་སྤྱི་དངོས་པོ་རྫས་སུ་གྲུབ་པ་ཅིག་རྩ་བ་རང་ནས་མེད་ལབ་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་ཆེན་པོ་ཡོང་གི་འདུག་ཟེར་བ་རེད། ཡོང་སྟངས་ག་རེ་ཟེར་ན། གཞན་སེལ་སྒྲོ་བཏགས་དངོས་མེད་ལ་གྲུབ་ཀྱང་སྟེ། རྣམ་རྟོག་གིས་བཟོས་བཞག་པའི་སྤྱི་ཡོད་པ་ཡིན་ན་ཡང་ཟེར་བ་རེད། དོན་ལ་མ་འབྲེལ་བའི་ཕྱིར་ཟེར་ན། དོན་རང་མཚན་དང་འབྲེལ་བ་མེད་པ་ཡིན་དུས། ཐ་སྙད་ཐམས་ཅད་འཇིག་ཟེར་ན། ཐ་སྙད་ཐམས་ཅད་འཇིག་ཟེར་ན། དེ་ནི་ཤ་པ་ཤིང་དཔེར་ན་ཙན་དན་ཡོད་པའི་རྒྱུ་མཚན་གྱིས་ཤ་པ་ཡོད་པར་སྒྲུབ་པའི་གི་རྣམ་གཞག་དེའང་མེད་པར་ཆགས། དེ་ནས་ཤིང་མེད་པ་ཡིན་དུས་དེ་ནི་བྱེ་བྲག་ཙན་དན་ཡང་མེད་པའི་རྣམ་གཞག་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཡང་ན་གལ་ཏེ་དོན་ལ་སྤྱི་མེད་ན་ཐ་སྙད་ཐམས་ཅད་འཇིག་ཟེར་ཡར་སྦྱར་ན་ཡང་འགྲིག་རེད། ཁ་ཐུག་བཤད་ན་ཡང་འགྲིག་རེད། མདོར་ན། གལ་ཏེ་དོན་ལ་སྤྱི་མེད་ན་ཟེར་དུས་གལ་སྲིད་སྤྱི་དངོས་པོར་གྲུབ་པ་ཅིག་སྤྱི་རྫས་སུ་གྲུབ་པ་ཅིག་མེད་པ་ཡིན་ན། ཐ་སྙད་ཐམས་ཅད་འཇིག་ཅེ་ན་ཟེར། དེ་ནི་ནམ་རྒྱུན་ནས་དེ་ནི་ཙན་དན་ཡོད་པའི་རྒྱུ་མཚན་གྱིས་ཤིང་ཡོད་པར་སྒྲུབ་པས། ཤིང་མེད་པའི་རྒྱུ་མཚན་གྱིས་ཨ་ནི་ཤ་པ་མེད་པར་སྒྲུབ་པའི་གི་རྣམ་གཞག་ཐམས་ཅད་མེད་པར་ཆགས་ཀྱི་རེད་ཟེར་བ་རེད། ཡང་ན། གལ་ཏེ་དོན་ལ་སྤྱི་མེད་ན་ཟེར། འདིའི་བར་ལ་ཐ་སྙད་ཐམས་ཅད་འཇིག་ཅེ་ན་ཟེར་གྱི་ཡོད་རེད་བ། ཡང་འདི་མཉམ་དུ་སྦྱར་ནས་གལ་ཏེ་དོན་ལ་སྤྱི་གལ་སྲིད་སྤྱི་དངོས་པོར་གྲུབ་པ་ཅིག་མེད་པ་ཡིན་ན་ཟེར་དགོས་རེད། ཐ་སྙད་ཐམས་ཅད་འཇིག་ཅེ་ན་ཟེར་དུས། བོད་པ་ཡོད་པའི་རྒྱུ་མཚན་གྱིས་མི་ཡོད་པའི་རྣམ་གཞག་མི་མེད་པའི་རྒྱུ་མཚན་གྱིས་བོད་པ་ཡང་མེད་པའི་རྣམ་གཞག་ཨ་ནི་དེ་ལ་སོགས་པ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། གཞན་སེལ་སྒྲོ་བཏགས་དངོས་མེད་ལ་གྲུབ་ཀྱང་སྟེ། རྣམ་རྟོག་གིས་བཟོས་པའི་སྤྱི་གཅིག་ཡོད་པའི་དབང་དུ་བཏང་ན་ཡང་། དོན་དང་མ་འབྲེལ་བའི་ཕྱིར་ཟེར་ན། ཁོ་དོན་རང་མཚན་དང་འབྲེལ་བ་མེད་པ་ཡིན་དུས། ཨ་ནི། དེ་ནི་ག་སོ་རེད། དེ་ནི་དགག་སྒྲུབ་ཀྱི་ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཁ་ཐུག་བཤད་ན་འགྲིག་རེད། མདོར་ན། གལ་ཏེ་དོན་ལ་ཡང་བསྐྱར་ཞུས་ན། གལ་ཏེ་དོན་ལ་སྤྱི་མེད་ན་ཟེར། ད་མི་འདྲ་བོ་ཅིག་ལ། གལ་ཏེ་མི་ཟེར་མཁན་ཅིག་དངོས་གནས་ཁོ་རང་རྩ་བ་རང་ནས་མེད་པ་ཡིན་ན་ཟེར་བ་རེད། ཐ་སྙད་ཐམས་ཅད་འཇིག་སྟེ། ཨ་ནི་བོད་པ་ཡོད་པའི་རྒྱུ་མཚན་གྱིས་མི་ཡོད་པར་སྒྲུབ་པ་ལྟ་བུ། མི་རྩ་བ་ནས་མེད་པའི་རྒྱུ་མཚན་གྱིས་བོད་པ་ཡང་མེད་པར་སྒྲུབ་པ་ལྟ་བུ། དེ་ཚོ་ཚང་མ་དེ་ནི་མེད་པར་ཆགས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། གཞན་སེལ་སྒྲོ་བཏགས་དངོས་མེད་ལ་གྲུབ་ཀྱང་སྟེ། རྣམ་རྟོག་གིས་བཟོས་བཞག་པའི་མི་ཡོད་པ་ཙམ་གྱིས་དོན་དང་མ་འབྲེལ་ཟེར། དེར་དོན་རང་མཚན་གྱི་མི་དང་འབྲེལ་ཡོད་མ་རེད། འབྲེལ་མེད་པ་ཡིན་དུས་ཨ་ནི་དགག་སྒྲུབ་ཀྱི་རྣམ་གཞག་དེ་ཡོང་གི་མ་རེད་ཟེར་བ་རེད། དེ་ག་རེ་ལ་སྦྱར་ན་ཡང་འགྲིག་སྤྱི་ལ་སྦྱར་ན། དཔེར་ན་ནམ་རྒྱུན་ཡོང་གི་རེད་བ། ཚད་མའི་གི་ད་རྟོག་གེའི་སྐབས་ལ་ཡང་ཤེས་ཀྱི་རེད། འཇིག་རྟེན་པ་དེ་ཚོ་གི་ཨ་ནི་ད་དཔེར་ན་ག་སོ་རེད། དེ་ནི་ཤ་པ་ཡོད་པའི་ཙན་དན་ཡོད་པ་ཡིན་དུས་ཨ་ནི་ཤིང་ཡོད་པའི་གོ་འགྲོ་ཆོད་ཀྱི་ཡོད་རེད། དེ་ནི་ཤིང་ཡོད་རེད་བ། ག་རེ་ཟེར་ན་ཙན་དན་ཡོད་རེད་ཟེར། ཙན་དན་ཡོད་པ་ཡིན་དུས་ཤིང་ཡོད་པའི་རྣམ་གཞག་ཅིག་ཤེས་ཀྱི་ཡོད་རེད། དེ་ནས་ད་ཤིང་རྩ་ནས་མེད་ན། དེ་ཙན་དན་ཡོད་མེད་སྐད་ཆ་དྲིས་པ་ཡིན་ན། དེ་བ་ལ་དེ་ནི་ཙན་དན་ག་བ་ཡོད་རུང་ཤིང་ཁོ་རང་རྩ་ནས་མེད་པ་ཟེར་ཏེ། ཨ་ནི་ཤིང་རྩ་ནས་མེད་པ་ཡིན་དུས་ཙན་དན་ཡང་རྩ་ནས་མེད་པའི་རྣམ་གཞག་ཅིག་འཇིག་རྟེན་པའི་སྐད་ཆ་ཤེས་དགོས་རེད། ཨ་ནི་ ཙན་དན་ཡོད་པ་ཡིན་དུས་ཤིང་ཡང་ཡོད་རེད་ཟེར་བའི་འཇིག་རྟེན་གྱི་དེ་ཚོ་ཡང་བཤད་ས་རག་གི་མ་རེད་ལ། ཨ་ནི་ཚད་མའི་སྐབས་སུ་ཡང་ཙན་དན་ཡོད་པ་རྟགས་སུ་བཀོད་ནས་ཤིང་ཡོད་པར་སྒྲུབ་པའི་ཅིག་ཤིང་མེད་པའི་རྒྱུ་མཚན་གྱིས་ཙན་དན་མེད་པར་སྒྲུབ་པའི་གི་དེ་ནི་རྟགས་ཀྱི་རྣམ་གཞག་དེ་ཚོ་ཚང་མ་མེད་པར་ཆགས་ཀྱི་རེད་ཟེར་བ་རེད། གལ་ཏེ་དོན་ལ་སྤྱི་མེད་ན་དེ་གལ་སྲིད་དོན་ལ་སྤྱི་དངོས་པོར་གྲུབ་པ་ཅིག་རྩ་ནས་མེད་པ་ཡིན་ན། གཞན་སེལ་གྲུབ་མཐའ་དངོས་མེད་ལ་གྲུབ་ཀྱང་སྟེ། རྣམ་རྟོག་གིས་བཟོས་བཞག་པའི་སྤྱི་ཅིག་ཡོད་པའི་དབང་དུ་བཏང་ན་ཡང་། དོན་དང་མ་འབྲེལ། ཁོ་དོན་རང་མཚན་དང་འབྲེལ་བ་མེད་པ་ཡིན་དུས། ཐ་སྙད་ཐབས་ན་འཇིག་ཅེ་ན་ཟེར་ན། ཙན་དན་ཡོད་པའི་རྒྱུ་མཚན་གྱིས་ཤིང་ཡོད་པར་སྒྲུབ་པའི་རྣམ་གཞག་ཤིང་མེད་པའི་རྒྱུ་མཚན་གྱིས་ཙན་དན་ཡང་མེད་པར། དེ་ནི་མེད་པར་སྒྲུབ་པའི་དགག་པའི་རྣམ་གཞག་དེ་ཚོ་ཚང་མ་མེད་པར་ཆགས་འགྲོ་གི་རེད་ཅེས་ཟེར་བྱུང་ན་ཟེར་བ་རེད། དེ་ནི་རྩ་བ་རེད། འགྲེལ་པ་ད་གཅིག་པ་གཅིག་རྐྱང་རེད། དེ་ད་ལྟ་དེ་ཚིག་རྐང་དང་པོ་གལ་ཏེ་དོན་ལ་སྤྱི་མེད་ན་ཟེར་བའི་འགྲེལ་པ་ལ། དོན་རང་མཚན་ལ་སྤྱི་མེད་ཟེར་བ། ད་དོན་རང་མཚན་ལ་སྤྱི་མེད་དེ། གལ་སྲིད་སྤྱི་རྫས་སུ་གྲུབ་པ་ཅིག་རྩ་བ་ནས་མེད་པ་བྱས། གཞན་སེལ་སྤྱི་བཟུང་ཡང་སྟེ། རྣམ་རྟོག་གིས་དེ་ནས་བཟོས་པའི་སྤྱི་ཅིག་ཡོད་པའི་དབང་དུ་བཏང་ན་ཡང་། དེ་དངོས་པོར་མེད་པས་ཁོ་དངོས་མེད་ཡིན་ཙང་། དོན་དང་མ་འབྲེལ་བའི་ཕྱིར་ཨ་ནི་དོན་རང་མཚན་དང་འབྲེལ་བ་ཡོད་མ་རེད། ཨ་ནི་དོན་རང་མཚན་དང་འབྲེལ་བ་མེད་པ་ཡིན་དུས། བྱེ་བྲག་སྒྲུབ་པའི་སྤྱི་སྒྲུབ། བྱེ་བྲག་སྒྲུབ་པའི་སྤྱི་སྒྲུབ་པར། བྱེ་བྲག་སྒྲུབ་པའི་སྤྱི་སྒྲུབ་པའི་རང་བཞིན་རྟགས་ཏེ། དེ་ནས་ཙན་དན་ཡོད་པའི་རྒྱུ་མཚན་གྱིས་ཤིང་ཡོད་པར་སྒྲུབ་པའི་གི་རང་བཞིན་གྱི་རྟགས་ཅིག་ཡོད་རེད། ཤར་གྱི་རི་བོ་ན་ཆོས་ཅན་ཤིང་ཡོད་དེ། ཙན་དན་ཡོད་པའི་ཕྱིར་ཞེས་པའི་རང་བཞིན་རྟགས། སྤྱི་ཁེགས་པའི་བྱེ་བྲག་འགོག་པ་ཁྱབ་བྱེད་མ་དམིགས་པ་ཟེར་དུས། ཡང་ཤིང་མེད་པ་ཡིན་དུས་བྱེ་བྲག་ཙན་དན་ཡོད་མ་རེད་ཟེར་ནས་འགོག་པའི་རྣམ་གཞག་ཅིག་ཡོད་རེད། དཔེར་ན་ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཙན་དན་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་ཁྱབ་བྱེད་མ་དམིགས་པའི་རྟགས་ཡོད་རེད། ད་ཁྱབ་བྱེད་མ་དམིགས་པའི་རྟགས་ཟེར་ན་སྤྱི། ཁྱབ་བྱེད་ཟེར་ན་སྤྱི་རེད། སྤྱི་མ་དམིགས་པ་ཡིན་དུས་བྱེ་བྲག་དེའང་དེ་ནི་མེད་པར་སྒྲུབ་པའི་གི་དེ་རེད། དེ་ཚོ་ཚང་མ་ལ་སོགས་པའི་རྟོག་གེ་རྣམ་གཞག་ཚད་མའི་སྐད་ཆ་དེ་ཚོ་ཚང་མ་མེད་པར་ཆགས་འགྲོ་གི་རེད་ཟེར་གི་རེད། ད་ལྟ་རང་བཞིན་གྱི་རྟགས་ཟེར་དུས་འདི་རེད། ག་སོ་རེད། དེ་ནི་ཆོས་ཅན་གྱི་སྟེང་དུ་སྒྲུབ་ཆོས་དེ་ཡིན་པ་སྒྲུབ་མཁན་ཅིག་ཡིན་པ་སྒྲུབ་མཁན་ཅིག་དེ་དགོས་ད། དེ་ནི་ཤར་རི་ན་ཆོས་ཅན། ཙན་དན་ཡོད་དེ་ཟེར་དུས། ཨ་ནི་ད་ག་སོ་རེད། ཤར་རི་ན་དེ་ནས་ཙན་དན་ཡོད་པ་ཡིན་པར་སྒྲུབ་ཀྱི་ཡོད་རེད། ཡིན་པ་སྒྲུབ་ཐུབ་མཁན་དེ། ཡིན་པ་སྒྲུབ་ཐུབ་མཁན་དེ་ལ་རང་བཞིན་རྟགས་ཟེར་བ་རེད། ཡིན་པ་སྒྲུབ་ཐུབ་མཁན་དེ། ཡོད་པ་སྒྲུབ་ཐུབ་མཁན་དེ་ལ་འབྲས་བུའི་རྟགས་ཟེར་བ་རེད། ཨ་ནི་དེ་མ་དམིགས་པའི་རྟགས་ཟེར་ན། ད་ཁྱབ་བྱེད་མ་དམིགས་པའི་རྟགས་ཟེར་ན། སྤྱི་མེད་པའི་རྒྱུ་མཚན་གྱིས་བྱེ་བྲག་ཡང་མེད་པར་སྒྲུབ་པའི་ཨ་ནི་དེ་རེད། ག་སོ་རེད། རྟགས་དེ་རེད། དེ་ལ་ཁྱབ་བྱེད་མ་དམིགས་པའི་རྟགས་ཟེར་བ་རེད། ད་ཡིན་དུས་དེ་འདྲ་ཡང་བསྐྱར་མགོ་ནས་བཤད་ན། ད་འགྲེལ་པ་དེ་རེད་བ། དོན་རང་མཚན་ལ་སྤྱི་མེད་ཟེར་དུས། གལ་སྲིད་སྤྱི་དངོས་པོར་གྲུབ་པ་རྫས་སུ་གྲུབ་པ་ཅིག་མེད་པ་ཡིན་ན་ཟེར་བ་རེད། གཞན་སེལ་གྱི་སྤྱི་བྱུང་ཡང་ཟེར་ན། རྣམ་རྟོག་གིས་བཟོས་པའི་སྤྱི་དེ་ཡོད་པའི་དབང་དུ་བཏང་ན་ཡང་། དེ་དངོས་པོར་མེད་པས་ཁོ་ནི་དངོས་མེད་རེད། དངོས་མེད་ཡིན་དུས་སྐབས་ལ་དོན་དང་མ་འབྲེལ། དོན་རང་མཚན་དང་འབྲེལ་བ་ཡོད་མ་རེད། དོན་རང་མཚན་དང་འབྲེལ་བ་མེད་པ་ཡིན་དུས་དེ་ནི་དགག་སྒྲུབ་ཀྱི་རྣམ་གཞག་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་གི། དཔེར་ན་དགག་སྒྲུབ་རྣམ་གཞག་སྒྲུབ་པའི་རྣམ་གཞག་བྱེ་བྲག་སྒྲུབ་པའི་སྤྱི་སྒྲུབ་པ་རང་བཞིན་རྟགས་ཟེར་ན། ཨ་ནི་ཤར་གྱི་རི་བོ་ན་ཆོས་ཅན། ཙན་དན་ཡོད་དེ། ཨ་ནི་ཤིང་ཡོད་དེ་ཙན་དན་ཡོད་པའི་ཕྱིར་ཞེས་བྱེ་བྲག་དེ་ནས་ཙན་དན་རྟགས་སུ་བཀོད་པའི་སྒོ་ནས་སྤྱི་ཤིང་ཡོད་པར་སྒྲུབ་པའི་རང་བཞིན་རྟགས་དེའང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། སྤྱི་ཁེགས་པས་ཟེར་ན། སྤྱི་ཤིང་མེད་པ་ཡིན་དུས་བྱེ་བྲག་ཙན་དན་ཡང་ཡོད་མ་རེད་ཟེར་འགོག་པའི་ཁྱབ་བྱེད་མ་དམིགས་པའི་རྟགས་ལ་སོགས་པའི་རྟོག་གེའི་ཚད་མའི་རྣམ་གཞག་ཐམས་ཅད་མེད་པར་ཆགས་ཀྱི་རེད་ཟེར་བ་རེད། འདི་ནང་བཞིན་ཅིག་ད་འདི་ལ་མིང་དེ་འདྲ་རང་བཞིན་རྟགས་དང་ཁྱབ་བྱེད་མ་དམིགས་རྟགས་འདི་ལབ་གི་མ་རེད། དོན་དག་དེ་འཇིག་རྟེན་པ་ལ་ཡོད་རེད། འཇིག་རྟེན་པ་དེ་ཚོ་ ཨ་ནི་བོད་པ་ཡོད་པ་ཡིན་དུས་མི་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། མི་རྩ་ནས་མེད་ན་བོད་པ་ཡང་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་གཅིག་པ་རེད། ད་ལྟ་དེ་བོད་པ་ཡོད་པ་ཡིན་དུས་མི་ཡོད་པའི་རྣམ་གཞག་ཅིག་འཇིག་རྟེན་པས་བྱེད་ཀྱི་ཡོད་རེད། འདི་བྱེ་བྲག་གྲུབ་པས་སྤྱི་གྲུབ་པ་ཟེར་ཏེ་ཆགས་པ་རེད། ཨ་ནི་མི་ཁོ་རང་རྩ་ནས་མེད་ན་བོད་པ་ཡང་ཡོད་མ་རེད་ཟེར་བའི་འཇིག་རྟེན་པའི་སྐད་ཆ་བཤད་ཡོད་རེད། འདི་སྤྱི་ཁེགས་པས་བྱེ་བྲག་འགོག་པ་ཁྱབ་བྱེད་མ་དམིགས་པ་དོན་དག་འདྲ་པོ་རེད། འདི་ཚོ་ཚང་མ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་དེ་རེད་བ། ག་སོ་རེད། དེ་རེད། ད་ཡིན་དུས་དེ་གལ་ཏེ་དོན་རང་མཚན་ལས་སྤྱི་མེད་ན་ཟེར། གལ་སྲིད་ཨ་ནི་སྤྱི་རྫས་སུ་གྲུབ་པ་ཅིག་སྤྱི་དངོས་པོར་གྲུབ་པ་ཅིག་རྩ་བ་ནས་མེད་པ་ཡིན་ན། དེ་ནི་དགག་སྒྲུབ་ཀྱི་རྣམ་གཞག་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཞན་སེལ་གྱིས་སྤྱི་བཟུང་ཡང་ཟེར་ན། རྣམ་རྟོག་གིས་བཟོས་པའི་སྤྱི་དེ་ཡོད་ན་ཡང་། དེ་དངོས་པོར་མེད་པས་དེ་དངོས་མེད་རེད། དངོས་མེད་ཡིན་ཙང་དོན་དང་མ་འབྲེལ་ལ། དོན་རང་མཚན་དང་འབྲེལ་བ་མེད་པ་རེད། དོན་རང་མཚན་དང་འབྲེལ་བ་མེད་པ་ཡིན་དུས། བྱེ་བྲག་གྲུབ་པས་སྤྱི་གྲུབ་པར་རང་བཞིན་བརྟགས་ཏེ། ཨ་ནི། ཙན་དན་ཡོད་པའི་རྒྱུ་མཚན་གྱིས་སྤྱི་ཤིང་ཡོད་པར་སྒྲུབ་པའི་རང་བཞིན་གྱི་རྟགས་ཀྱི་རྣམ་གཞག་དེའང་མེད་པར་ཆགས། སྤྱི་ཁེགས་པས་ཟེར་ན། སྤྱི་ཤིང་མེད་པ་ཡིན་དུས་བྱེ་བྲག་ཙན་དན་ཡང་ཡོད་མ་རེད་ཟེར་ན་འགོག་པའི་ཁྱབ་བྱེད་མ་དམིགས་པའི་རྟགས་ལ་སོགས་པའི་རྟོག་གེའམ་ཚད་མའི་རྣམ་གཞག་ཐམས་ཅད་མེད་པར་ཆགས་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་འཇིག་རྟེན་པའི་འཇིག་རྟེན་གྱི་བྱ་བ་ཐམས་ཅད་འཇིག་པར་འགྱུར་ཟེར་ན། འཇིག་རྟེན་པའི་ཨ་ནི་ལས་ཀ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འཇིག་རྟེན་པའི་དེ་རེད། ཐ་སྙད་རྣམ་གཞག་རེད། འཇིག་རྟེན་པ་དེ་ཚོ་གིས་བོད་པ་ཡོད་པའི་རྒྱུ་མཚན་གྱིས་མི་ཡོད་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད། མི་རྩ་ནས་མེད་ན་བོད་པ་ཡང་མེད་པ་འཇིག་རྟེན་པའི་སྐད་ཆ་བཤད་པ་དེ་ཚོ་ཡང་མེད་པར་ཆགས་འགྲོ་གི་རེད་ཟེར་བྱུང་ན་ཟེར་བ་རེད། དེ་ནས་ད་ང་རང་ལུགས་ལན་སྤྲད་པ་རེད། ལན་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནས་རྩ་བ་ནི་ཟེར་བ་རེད། དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ནས་ཡུལ་ལ་འཇུག་པ་ན། རང་གི་མཚན་ཉིད་ཐོབ་པ་ཙམ་ཚད་མ་ཡིན་གྱི་འཐད་པ་ཡིན། ད་འདི་ལ་རྩ་བ་དེ་རེད་བ། དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ནས་མཚམས་གཅིག་བཅད། ཡུལ་ལ་འཇུག་པ་ན་མཚམས་གཅིག་བཅད། རང་གི་མཚན་ཉིད་ཐོབ་པ་མཚམས་བཅད། ཙམ་ཚད་མ་ཡིན་ཕྱིར་མཚམས་བཅད། འཐད་པ་ཡིན་མཚམས་བཅད། ཨ་ནི་དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་ཟེར་བ་རེད། ད་སྣང་བཏགས་ཟེར་ཁ་སང་ཕྱིན་སོང་། སྣང་བཏགས་གཅིག་ཏུ་འཁྲུལ་གྲོལ་བཏགས་ཟེར་ཏེ། དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ཏེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ཡུལ་ལ་འཇུག་པ་ན་ཟེར་ན། འཇུག་ཡུལ་རང་མཚན་ལ་འཇུག་པ་ཡིན་ན་ཟེར་བ་རེད། རང་གི་མཚན་ཉིད་ཐོབ་པ་ཟེར་ན། ཨ་ནི་དེ་རང་འཇུག་ཡུལ་རང་མཚན་ཞུགས་པ་ནང་བཞིན་འཇུག་ཡུལ་རང་མཚན་ཐོབ་ཀྱི་རེད་ཟེར་བ་རེད། ཙམ་ཚད་མ་ཡིན་ཕྱིར་ཟེར་ན། དེ་ཙམ་གྱིས་ཚད་མའི་ལས་ཀ་འདྲ་པོ་དེ་ཆ་ཚང་འགྲུབ་ཚར་བ་ཡིན་ཙང་། ཨ་ནི་འཐད་པ་ཟེར་ན། ད་དེ་ནི་བྱེ་བྲག་གྲུབ་ན་སྤྱི་གྲུབ་པའི་རྣམ་གཞག་འཐད། སྤྱི་ཁེགས་ན་བྱེ་བྲག་འགོག་པའི་རྣམ་གཞག་འཐད་པ་ཡིན་ཟེར་བ་རེད། ཡང་བསྐྱར་ཞུས་ན། དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ནས་བར་དུ་མཚམས་གཅིག་བཅད། ཨ་ནི་ཡུལ་ལ་འཇུག་པ་ན་མཚམས་གཅིག་བཅད། རང་གི་མཚན་ཉིད་ཐོབ་པ་མཚམས་བཅད། ཙམ་ཚད་མ་ཡིན་ཕྱིར་མཚམས་བཅད། འཐད་པ་ཡིན་མཚམས་བཅད། ད་དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ནས་ཏེ། སྣང་བཏགས་གཅིག་ཏུ་འཁྲུལ་ནས། ཡུལ་ལ་འཇུག་པ་ན་སྟེ། འཇུག་ཡུལ་རང་མཚན་ལ་ཞུགས་པ་ན་ཟེར་བ་རེད། རང་གི་མཚན་ཉིད་ཐོབ་པ་ཙམ་ཐོབ་པ་སྟེ། ཨ་ནི་ཞུགས་པ་ནང་བཞིན་འཇུག་ཡུལ་རང་མཚན་ཐོབ་ཀྱི་རེད་ཟེར་བ་རེད། ཙམ་ཚད་མ་ཡིན་གྱི། དེ་ལྟ་བུའི་འཇུག་ཡུལ་རང་མཚན་ཐོབ་པ་ཙམ་གྱིས་ཚད་མའི་ལས་ཀ་འདྲ་པོ་དེ་ཆ་ཚང་འགྲུབ་ཚར་བ་ཡིན་དུས། དེ་ནས་འཐད་པ་སྟེ། དེ་ནས་ཤིང་བྱེ་བྲག་ཙན་དན་སྒྲུབ་དུས་སྤྱི་ཤིང་ཡོད་པར་སྒྲུབ་ཐུབ་པ། སྤྱི་ཤིང་ཁེགས་དུས་བྱེ་བྲག་ཙན་དན་ཁེགས་པའི་རྣམ་གཞག་ཐམས་ཅད་འཐད་པ་ཡིན་ཟེར་བ་རེད། ཨ་ནི། རང་གི་མཚན་ཉིད་ཐོབ་ཟེར་ཐོབ་པའི་དོན་དག་དེ་འོག་ལ་ཡོང་གི་འདུག་འགྲེལ་པའི་ནང་དེ་བཤད་ན། ད་གཉིས་པ་རྩ་བ་ཞེས་འགྲེལ་པ་ནི། རྟོག་པ་ངོ་བོས་འཁྲུལ་པའི་གཞན་སེལ་ལ་རང་མཚན་དུ་འཁྲུལ་ནས་ཟེར་བ་དུ་དོན་དག་གཅིག་རེད། མཚམས་གཅིག་རྟོག་པ་ངོ་བོས་འཁྲུལ་པའི་གཞན་སེལ་ལ། ད་ག་སོ་རེད། རང་མཚན་དུ་འཁྲུལ་ནས་ཟེར་དོན་དག་གཅིག་ཞུགས་པ་ན་ཟེར་ན་མཚམས་གཅིག་བཅད། དེ་ཐོབ་པ་མཚམས་གཅིག་བཅད། དེ་ཙམ་གྱིས་ཚད་མའི་བྱ་བ་གྲུབ་པའི་མཚམས་བཅད། ཤིན་ཏུ་འཐད་དོ་མཚམས། འདི་ལ་ད་གིན་ནང་བཞིན་བྱེད་དགོས་རེད། རྟོག་པ་ངོ་བོས་འཁྲུལ་པའི་གཞན་སེལ་ལ་རང་མཚན་དུ་འཁྲུལ་ནས་ཟེར་མཚམས་བཅད། དེ་དོན་དང་གསལ་བ་གཅིག་ཉིད་དུ་ཟེར་བའི་འགྲེལ་པ་རེད། དེ་ནས་ད་ཞུགས་པ་ན་ཟེར་མཚམས་བཅད། ཡུལ་ལ་འཇུག་པ་ན་ཟེར་བའི་འགྲེལ་པ་རེད། དེ་ནས་ དོན་ཐོབ་པ་ཟེར་ན་རང་གི་མཚན་ཉིད་ཐོབ་པ་ཟེར་བའི་འགྲེལ་པ་རེད། ཙམ་ཚད་མ་ཡིན་ཕྱིར་ཟེར་བའི་འགྲེལ་པ་ལ་དེ་ཙམ་གྱིས་ཚད་མའི་བྱ་བ་སྒྲུབ་པས་ཟེར་ཡོད་རེད། ཨ་ནི་འཐད་པ་ཡིན་ཟེར་འགྲེལ་པ་ལ་ཤིན་ཏུ་འཐད་པ་ཡིན་ནོ་ཟེར་བྱུང་བ་རེད། ད་རྟོག་པ་ངོ་བོས་འཁྲུལ་པ་ལ་འཁྲུལ་པའི་གཞན་སེལ་ལ་རང་མཚན་དུ་འཁྲུལ་ནས་ཏེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ཟེར་བ། སྣང་བཏགས་གཅིག་ཏུ་འཁྲུལ་དགོས་འདྲ་བ་དེ་སྐྱེ་བ་ཐོག་མ་མེད་པ་ནས་བག་ཆགས་ཀྱིས་འཁྲུལ་བཅུག་གི་ཡོད་རེད་ཟེར་བའི་དོན་དག་རེད། དེ་དམིགས་བསལ་མེད་ན་འགྲིག་རེད། རྟོག་པ་ངོ་བོས་འཁྲུལ་པས་ཟེར་ན། རྣམ་རྟོག་དེ་དང་པོ་ནས་འཁྲུལ་བསྡད་ཡོད་རེད་ཟེར་བ་རེད། སྐྱེ་བ་ཐོག་མ་མེད་ནས་འཁྲུལ་བསྡད་ཡོད་རེད། ག་རེ་ཟེར་ན་བག་ཆགས་དབང་གིས་སྐྱེ་བ་ཐོག་མ་མེད་པ་ནས་འཁྲུལ་བསྡད་ཡོད་རེད་ཟེར་བ་རེད། འདི་དགོས་ཡ་ཅིག་མེད་རེད་ཕ། ད་ལྟ་ང་ཚོ་སྐབས་ཐོག་ལ་བ། དོན་དང་གསལ་བ་གཅིག་ཉིད་དུ་འཁྲུལ་ཟེར་འདི་དགོས་ཀྱི་ཡོད་པ་ཡིན་དུས། རྟོག་པ་ངོ་བོས་འཁྲུལ་པའི་གཞན་སེལ་ལ་རང་མཚན་དུ་འཁྲུལ་ནས་ཏེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ཞུགས་པ་ན། ཨ་ནི་འཇུག་ཡུལ་རང་མཚན་ལ་ཞུགས་འགྲོ་དུས། དོན་ཐོབ་པ། ཨ་ནི་ཞུགས་པ་ནང་བཞིན་འཇུག་ཡུལ་རང་མཚན་ཐོབ་ཀྱི་ཡོད་རེད་ཟེར་བ་རེད། དེ་ཙམ་གྱིས་ཚད་མའི་བྱ་བ་སྒྲུབ་པས་ཟེར་ན། འཇུག་ཡུལ་རང་མཚན་ཐོབ་པ་དེ་ཙམ་གྱིས་ཚད་མའི་ལས་ཀ་འདྲ་པོ་དེ་ཆ་ཚང་ཚར་བ་རེད། ཚར་ཚར་བ་ཡིན་དུས་ཤིན་ཏུ་འཐད་ཟེར་ན། དེ་ནི་བྱེ་བྲག་སྒྲུབ་ན་སྤྱི་སྒྲུབ་པའི་རྣམ་གཞག་ཤིན་ཏུ་འཐད། སྤྱི་ཁེགས་ན་བྱེ་བྲག་འགོག་པའི་རྣམ་གཞག་ཤིན་ཏུ་འཐད་པ་ཡིན་ནོ་ཟེར་བ་རེད། ད་རྩ་བའི་ནང་ལ་རང་གི་མཚན་ཉིད་ཐོབ་པ་ཙམ་ཟེར་བའི་ཐོབ་ཅེས་པའི་དོན་དག་ག་རེ་རེད་ཟེར་ན། དེ་ནི་དགག་སྒྲུབ་ཇི་ལྟར་བྱས་པ་ལྟར་ཞུགས་པ་ན་སྟེ། དེ་ནི་འཇུག་ཡུལ་རང་མཚན་ལ་འཇུག་པ་ན་ཟེར་བ་རེད། དགག་སྒྲུབ་ཇི་ལྟར་བྱས་པ་ལྟར་ཞུགས་པ་ན་སྟེ། དེ་ནི་འཇུག་ཡུལ་རང་མཚན་ལ་འཇུག་པ་ན་ཟེར་བ་རེད། དོན་ཡོད་མེད་དུ་ཤེས་པ་དེ་ཉིད་ལ་སྟེ། རང་མཚན་ཡོད་པ་ལ་ཡོད་པར་ཤེས། མེད་པ་ལ་མེད་པར་ཤེས་པ་ལ་དེ་ནི་ཐོབ་ཟེར་བའི་དོན་དག་བཤད་པ་རེད་མ་གཏོགས། ཨེ་ནི་བུམ་པ་ལྟ་བུ་ལག་པ་ལ་ཐོབ་པ་ལ་ཐོབ་ཞེས་པའི་དོན་དག་མ་རེད་ཟེར་བ་རེད། ད་ཐོབ་ཅེས་པའི་དོན་དག་རེད་བ། ཐོབ་ཅེས་པའི་རང་གི་མཚན་ཉིད་ཐོབ་པ་ཙམ་ཟེར། ཐོབ་དོན་དག་ག་རེ། ཐོབ་ཟེར་བའི་དོན་དག་དེ་དགག་སྒྲུབ་ཇི་ལྟར་བྱས་པ་ལྟར་ཞུགས་པ་ན་སྟེ། འཇུག་ཡུལ་རང་མཚན་ལ་འཇུག་པ་ན། ཟེར་དགོས་རེད། དོན་ཡོད་མེད་དུ་ཤེས་པ་དེ་ཉིད་ཡིན་ལ་སྟེ། རང་མཚན་ཡོད་པ་ལ་ཡོད་པར་ཤེས་པ་ལ་ཡང་ཐོབ་ཟེར་གྱི་རེད། རང་མཚན་མེད་པ་ལ་མེད་པར་ཤེས་པ་ལ་ཡང་ཐོབ་ཟེར་གྱི་རེད་མ་གཏོགས། བུམ་པ་ལྟ་བུ་ལག་པ་ལ་ཐོབ་པ་དེའི་དོན་དག་མ་རེད་ཟེར་གྱི་རེད། ཨ་ནི་ཁ་སང་ང་རང་ཚོ་ཚད་མིན་གྱི་བློའི་མཚན་ཉིད་བཤད་འགྲོ་དུས་སྒང་ལ། དོན་གང་ཡང་ཐོབ་ཡ་མེད་པའི་ཤེས་པ་ཟེར་ལབ་པ་རེད། ད་དོན་གང་ཡང་ཤེས་པའི་ཐོབ་ཡ་མེད་པ་ཟེར། དོན་དེ་འཇུག་ཡུལ་རེད། ཐོབ་ཡ་ཟེར་ན་དེ་ནི་ཡོད་པ་ལ་ཡོད་པར་ཤེས་ཡ་མེད་པ། མེད་པ་ལ་མེད་པར་ཤེས་ཡ་གང་ཡང་། ཡོད་པ་ལ་ཡོད་པ་ཡང་གང་ཡང་ཤེས་མ་ཐུབ། མེད་པ་ལ་མེད་པར་ཡང་གང་ཡང་ཤེས་མི་ཐུབ། འདི་ལ་ཟེར་གྱི་རེད་བ། ཨ་ནི་ཐོབ་ཟེར་འདི་འདྲ་རེད་ཟེར་བ། ད་ཐོབ་ཟེར་མང་པོ་ཡོང་གི་རེད། འདི་སེམས་ལ་བཞག་དགོས་རེད། དེ་ནི་འོག་ལ་ཚད་མའི་སྐབས་ལ་ཡང་དེ་ནི་ཚད་མའི་སྐབས་ལ་ཐོབ་མང་པོ་ཡོད་རེད། གང་ཟེར་ཁ་སང་གོང་ལ་ཡིན་དེ་ནི། གཉིས་ཀ་ཡང་དེ་ནི་སྐྱེས་བུས་འཇུག་པ་ན་འཇུག་ཡུལ་རང་མཚན་ཐོབ་ཟེར་གྱི་དོན་དག་བཤད་སོང་། ཨ་ནི་རང་མཚན་ཡོད་མེད་དཔྱད་ཕྱིར་འཐད་ཟེར་གྱི་སྐབས་ལ་དེའི་དོན་དག་གཅིག་པ་རེད། ད་ལྟ་དེ། འོ་དེ་ཡིན་ཟེར་བ་རེད། གཞན་རྩོད་པ་ཐམས་ཅད་དེ། དེ་ནི། རྩོད་པ་གཞན་དག་ཐམས་ཅད་ནི་གཞན་རྩོད་པ་ཐམས་ཅད། ཨ་ནི་རྩོད་པ་གཞན་དག་ཐམས་ཅད་ཟེར་བ་རེད། གཞན་སེལ་ཤེས་ན་རང་གྲོལ་དུ་གྱུར་པས་ཟེར་ན། སྤྱི་ཟེར་མཁན་དེ་རྣམ་རྟོག་གི་སྒྲོ་བཏགས་ཡིན་པར་ཤེས་སོང་ན། ལན་དམིགས་བསལ་སྤྲད་མི་དགོས་པར་འབད་མེད་དུ་ལན་ཐེབས་འགྲོ་གི་རེད་ཟེར་བ། བྱས་ཙང་འདིར་མི་བརྗོད་ཟེར། འདིར་རྒྱས་སྤྲོས་གལ་ཆེ་མེད་ཟེར་བ་རེད། གཞན་རྩོད་པ་ཐམས་ཅད་ཁོས་འདི་ལ། དེ་འདུག་བ། ག་སོ་རེད། རྩོད་པ་གཉིས་ཙམ་ཡོང་གི་འདུག་བ། ད་ལྟ་འདི། ད་འདི་སྐབས་ལ་རེད། གོང་དུ་ཡང་དེ་འདྲ་ཡོང་གི་རེད། ད་ལྟ་འདི། ཁྱེད་འདོད་པའི། འོ་རེད། ད་འདི་ཁྱེད་འདོད་པའི་སྤྱི་ནི་ག་འདྲ་ཡོད། དགག་སྒྲུབ་ག་འདྲ་བྱེད་ཀྱི་རེད་ཟེར་བ་རེད། ཁོས་དྲི་བ་རེད། འདི་ལ་ང་ཚོས་ལན་སྤྲད་པ་རེད། དེ་ལན་སྤྲད་པ་འདི་ལ་རྩོད་པ་བཏང་བ་རེད། ད་འདི་ལ་གཞན་རྩོད་པ་ཐམས་ཅད་དང་རྩོད་པ། གཞན་རྩོད་པ་ཐམས་ཅད་དང་རྩོད་པ་གཞན་དག་ཐམས་ཅད་ཟེར་བ་རེད། གཞན་སེལ་ཤེས་ན་རང་གྲོལ་དུ་གྱུར་པས་ཏེ། སྤྱི་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་རྒྱུ་ཡིན་པར་ཤེས་ན། དེ་ནས་ལན་དམིགས་བསལ་སྤྲད་མི་དགོས་པར་འབད་མེད་དུ་ལན་ཐེབས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདིར་མི་བརྗོད། འདིར་རྒྱས་སྤྲོས་བྱས་མེད་ཟེར་བ་རེད། དེ་ནས་ད་སྐབས་ཀྱི་རབ་བྱེད་ཀྱི་མཇུག་བསྡུ་རེད། གཉིས་པ་རབ་བྱེད་ཀྱི་མཇུག་བསྡུ་བ་ནི་ཟེར་བ་རེད། ཐ་དད་སྤྱི་འདོད་འུ་དྲུག་པ། རྫས་གཅིག་ཡིན་ཕྱིར་གྲངས་ཅན་པ། གང་ཕྱིར་སྨྲ་ན་དེ་ཕྱིར་གསལ་བར་འདོད་པ་མཁས་པའི་ལུགས་ཏེ། དེ་ནས་ཐ་དད་སྤྱི་འདོད་འུ་དྲུག་པ་ཟེར་ན། སྤྱི་དང་བྱེ་བྲག་རྫས་ཐ་དད་འདོད་མཁན་དེ་མུ་སྟེགས་བྱེ་བྲག་པ་རེད་ཟེར། འུ་དྲུག་པ་ཟེར་ན་བྱེ་བྲག་པ་ལ་ཟེར་དགོས་རེད། ཨ་ནི་སྤྱི་དང་བྱེ་བྲག་རྫས་ཐ་དད་དུ་འདོད་མཁན་དེ་མུ་སྟེགས་བྱེ་བྲག་པ་རེད་ཟེར། རྫས་གཅིག་ཡིན་ཞེས་གྲངས་ཅན་པ་ཟེར་ན། སྤྱི་དང་བྱེ་བྲག་གཉིས་པོ་དེ་རྫས་གཅིག་ཡིན་ཟེར་མཁན་དེ་མུ་སྟེགས་གྲངས་ཅན་པ་རེད་ཟེར། གངས་ཅན་པ་རྣམས་དེ་རྗེས་འབྲང་ཟེར་ན། བོད་པ་དེ་ཚོ་ཡང་གྲངས་ཅན་པ་ནང་བཞིན་སྤྱི་དང་བྱེ་བྲག་རྫས་གཅིག་ཏུ་འདོད་ཀྱི་ཡོད་རེད་ཟེར། གསལ་བར་འདོད་པ་མཁས་པའི་ལུགས་ཟེར་ན། སྤྱི་ཟེར་མཁན་དེ་སྒྲོ་བཏགས་རྣམ་རྟོག་གི་ཡུལ་ཡིན་པ་དེ་མཁས་པ་ཕྱོགས་གླང་དང་ཆོས་གྲགས་ཀྱི་དེ་ནི་ལུགས་རེད་ཟེར་བ་རེད། ཅེས་པ་ནི་བསྡུ་བའི་ཚིགས་སུ་བཅད་པའོ་ཟེར། ད་བསྡུ་བའི་ཚིགས་སུ་བཅད་པ་ཟེར་དུས་ཁ་སང་གོང་དུ་ཞུས་པ་ནང་བཞིན། རྩ་བའི་ནང་དུ་དངོས་སུ་མ་བྱུང་བ། འགྲེལ་པར་བྱུང་བའི་དོན་དག་བསྡུས་པའི་ཚིགས་བཅད་ཡིན་དུས་བསྡུས་པའི་ཚིགས་སུ་བཅད་པ་ཟེར་བ་རེད། ཨ་ནི་ཚད་མ་རིགས་པའི་གཏེར་ལས་སྤྱི་དང་བྱེ་བྲག་བརྟག་པའི་རབ་ཏུ་བྱེད་པ་གསུམ་པའོ་ཟེར།